འོ་ལགས་སོ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་ནས་ད་རྗེ་བཙུན་རིན་པོ་ཆེ་གི་ཡབ་ཡུམ་དང་སྐུ་འཁྲུངས་པའི་དུས་ཚོད་ཀྱི་སྐོར་ནས་ད་གང་ཐུབ་ཅིག་མར་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་དེ་ནས་རྗེ་བཙུན་རིན་པོ་ཆེ་གི་ད་ཡབ་ཀྱི་རིགས་དེ་གུ་ཟེར་དགོས་རེད། གདུང་དེ་མི་ལ་རེད་བ། དེ་ནས་ཡབ་ཀྱི་མཚན་ལ་དཔེ་ཆ་ཁ་ཤས་ནང་ལ་མི་ལ་ཤེར་རྒྱལ་ཡོང་གི་ཡོད་རེད། ད་མ་མཚན་དེ་བསྡུས་པའི་ཐོག་ནས་རེད་འདུག་བ། མཚན་དེ་མ་རྒྱས་པར་བཀྲལ་ཡོང་བ་ཡིན་ན་དེ་ནི་ཤེས་རབ་རྒྱལ་མཚན། འོ་དེ་གཅིག་གྱུར་རེད། ཡུམ་གྱི་མཚན་ལ་དེ་ནི་མྱང་བཟའ་དཀར་ལེགས་ཟེར། ཡི་གེ་རྙིང་པའི་མང་ཆེ་ནས་དཀར་ལེགས་ཟེར་ཡོང་གི་རེད། དེ་ནི་ཁ་ཅིག་ནང་དཀར་རྒྱན་མ་འོ་དེ་ཡོང་གི་འདུག་ད་དེ་སྤྱིའི་ཆ་ནས་གཅིག་གྱུར་ཡིན་ན་རྣམ་ཐར་ཁ་ཤས་ཁ་ཤས་ནང་ལ་ཡབ་ཡུམ་གྱི་མཚན་དེ་དང་མ་འདྲ་བ་ཏོག་ཙམ་ཏོག་ཙམ་འོ་ད་དེ་འདྲ་ཡང་ཡོང་གི་འདུག་དེ་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་མདོར་བསྡུས་ཟེར་ཡ་དེ་ན་གུང་ཐང་85རྩ་རོང་ལ་དེ་ནི་ཁྱུང་པོ་མི་ལ་ཐོས་པ་དགའ་ཟེར། ཡབ་ལ་ཡང་ཐོས་པ་དགའ་ཟེར་དེ་འདྲ་བྲིས་འདུག་བ། ད་ཡབ་སྲས་ནོར་སོང་རེད་བ། མ་མྱང་ཚ་འདན་ནེ་ཟེར་ཡ་འདྲ་བོ་དེ་འདྲ་བྲིས་ཤག་དེ་ནས་ཡང་རྗེ་བཙུན་མི་ལའི་གི་ལོ་རྒྱུས་ཟེར་ཡ་གི་འདྲ། དཔེ་ཆ་དེའི་ནང་ལོགས་ལ་དེ་ནི་ཁྱུང་པོ་མི་ལ་ཐོས་པའི་བུར་འཁྲུངས་པ་རེད་ཟེར་གྱི་འདུག་ད་དེ་ཐོས་པ་དགའ་དང་ཡབ་དང་སྲས་ཏོག་ཙམ་ནོར་སོང་། ད་ཁོ་ཏོག་ཙམ་ཡོང་སྲིད་རེད་བ། བླ་མ་མི་ལའི་རྣམ་ཐར་བསྡུས་པ་ཟེར་ཡ་ཞིག་དཔེ་ཆ་ཅིག་འདུག་དེ་ཚང་མ་སྙན་བརྒྱུད་དང་འབྲེལ་བ་ཡོད་པ་འདྲ། དེའི་ནང་ལོགས་ལ་དེ་ནི་ཡབ་ཐོས་གསལ་ཟེར་འོ་ད་དེ་འདྲས་ཡོང་འདུག་ད་དེ་ཚོ་ཡབ་སྲས་གཉིས་ཀྱི་མཚན་ཏོག་ཙམ་ནོར་སོང་པ་ཞིག་ཡིན་པ་འདྲ། ད་དེ་འདྲས་ཏོག་ཏོག་ཙམ་ཡོང་བསྡད་རེད། ད་དཔེ་དུས་ཚོད་རིང་པོ་ཞེ་པོ་ཅིག་རེད་བ། དེ་འདྲས་ལ་བལྟས་བལྟས་ཚེ་ནོར་འགྲོ་བ་དེ་འདྲ་ཡོད་པ་རེད། ད་དེ་དུས་མི་ལ་རྡོ་རྗེ་རྒྱལ་མཚན་རྣམ་ཐར་གྱི་ནང་ལོགས་ལ་ཡབ་ཤེས་རབ་རྒྱལ་ཟེར་འདུག་ཤེས་རབ་རྒྱལ་མཚན་རེད་བ། ཡུམ་འབྲོ་བཟའ་དར་ལོ་ཟེར། ད་དེ་ཡུམ་གྱི་རུས་པ་དེ་འབྲོ་རེད་ཟེར་ཡང་བྲིས་འདུག་བ། ད་དེ་ཚོ་ཁ་ཤས་ཁ་ཤས་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་དེ་འདྲས་ཡིན་དུས་ཅིག་ཡབ་ཡུམ་གྱི་མཚན་ཚུར་ཏོག་ཏོག་ཙམ་མི་འདྲ་བ་འདི་ལ་བརྟེན་ནས་ད་དེང་སང་ཁ་ཤས་ཅིག་གིས་ད་ལོ་རྒྱུས་ཞེ་པོ་ཅིག་ཤེས་ཡོད་མདོག་མདོག་བྱས་ནས། དེ་ནས་ད་ཡབ་ཡུམ་གྱི་མཚན་ཚུལ་དེ་ཚོ་མ་འདྲ་དུས་དེ་ནས་རྗེ་བཙུན་རིན་པོ་ཆེ་རྣམ་ཐར་ཧྲིལ་པོ་ལ་ཡ་ཅིག་དོགས་པ་འདྲ་ཞིག་བཟོས་ནས་དེ་ཁུངས་སུ་ཞེ་དྲག་ཨ་ཡོད་ན་ཟེར་ཡ་འདྲ་བོ་དེ་འདྲས་ཀྱི་དོགས་པ་བསླངས་ནས། འོ་ད་དེ་འདྲས་བྱས་ད་ཁོ་སོ་སོ་ཅིག་མཁས་པ་དང་ཞིབ་འཇུག་པ་དང་དེ་འདྲས་ཀྱི་ད་ཅིག་མཚན་སྙན་ཡོང་ཡག་ཆེད་དུ་དེ་འདྲས་ལབ་བསྡད་མཁན་འདུག་བ། ད་དེ་ཚོ་བསམ་བློ་ཞེ་དྲག་མ་བཏང་བ་རེད་བ། དེ་འདྲས་ཀྱི་བསམ་བློ་འདྲ་ཞིག་བཏང་བསྡད་ནས་ང་ཚོ་སྤུར་རྒྱལ་བོད་ཀྱི་རྒྱལ་རབས་དེ་ཚོ་ནང་ལོགས་བལྟས་ན་ལྷ་བཙན་པོ་གདུང་རབས་ལ་གཟིགས་པ་ཡིན་ན་ཁོ་དུས་ཚོད་རིང་པོ་དབང་གིས་ལྷ་བཙན་པོ་དེ་ཚོ་གི་མཚན་འབྲི་སྲོལ། བཙུན་མོ་གི་མཚན། སྲས་ཀྱི་མཚན་དེ་ཚོ་འབྲི་སྲོལ་མི་འདྲ་བ་ག་ཚད་དང་ག་ཚད། དེ་ནི་ཕྱི་དར་སྐབས་ཀྱི་ལོ་རྒྱུས་ཡིག་ཚང་ནང་ལོགས་བལྟས་ན་དེ་ག་ནང་བཞིན་པ་ཉེ་རབས་བར་དུ་དེ་འདྲའི་འབྲི་སྲོལ་མི་འདྲ་མི་འདྲ་བ་དེ་ཡོང་བསྡད་ཡོད་རེད་བ། མ་ཟད་པའི་ད་ལྟ་གི་ང་ཚོ་ལོ་རྒྱུས་འབྲི་མཁན་ནང་བཞིན་གྱི་སྔོན་མ་འབྲི་མཁན་དེ་ཚོར་དཔྱད་གཞི་ཕུན་སུམ་ཚོགས་པོ་ཞེ་དྲག་མེད་རེད་བ། ད་ཡིག་ཆ་དཀོན་པོ་རེད་བ། དེང་སང་ད་དེ་ཡིག་ཆ་འབེལ་ཤོས་ཅིག་གི་དུས་ཚོད་རེད། ཞིབ་བསྡུར་བྱེད་ཡ་དེ་མང་པོ་ཞིག་གི་ཆ་རྐྱེན་ཡོད་རེད་བ། དེ་ཡིན་དུས་སྐབས་སོ་སོའི་སྤྱི་ཚོགས་ཀྱི་གནས་སྟངས། འགྲིམ་འགྲུལ་གྱི་ཆ་རྐྱེན། མཐོང་ཐོས་ཀྱི་ཁོར་ཡུག་འོ་ད་དེ་འདྲ་ལ་ཡང་དོ་སྣང་གནང་དགོས་པ་ཅིག་རེད་བ། དེ་ང་ཚོའི་ད་ལྟ་གི་ཁོར་ཡུག་དང་བསམ་ཚུལ་དང་གནས་སྟངས་དེ་གི་ཡར་སྤྱི་ཚོགས་ལ་ཡར་བཀབ་སོང་ན་དེ་ལོ་རྒྱུས་ངོ་མ་དང་སྐབས་དེ་དུས་ཀྱི་གནས་སྟངས་དང་དེ་ཚོ་གསལ་པོ་རྟོགས་ཡ་དང་རྒྱུས་ལོན་བྱེད་ཡ་ལ་དེ་ནས་དཀའ་ལས་ཁག་གི་རེད། དེ་དུས་མི་རིགས་རིག་པ་ཟེར་ཡ་དེ་ཚོ་གི་ཐོག་ནས་ང་ཚོ་དགོངས་པ་བཞེས་བཤད་ན་དེ་ཡག་པོ་ཡོད་རེད། ད་གང་ལྟར་རྣམ་ཐར་ཡོངས་གྲགས་ཟེར་བ་རེད། ཅིག་ཚང་མས་ཁས་ལེན་པའི་ནང་ལ་དེ་ནས་ཡབ་མི་ལ་ཤེས་རབ་རྒྱལ་མཚན་དང་ཡུམ་མྱང་ཚ་དཀར་རྒྱན་ཡིན་པ་དེ་འོ་གཅིག་གྱུར་ཆགས་སོང་རེད། ད་དེ་ནི་རྣམ་ཐར་གཞན་ཚང་མའི་ནང་ལོགས་ལ་རྗེ་བཙུན་རིན་པོ་ཆེ་ཡུམ་གྱི་སྐུ་ལ་ཡོད་པའི་སྐབས་སུ་དེ་ནས་ཅིག་ངོ་མཚར་ཡོད་དེ་མེད་དེ་སྐད་ཆ་ཡོད་མ་རེད། ད་ཕྱིས་སུ་རྣམ་ཐར་བླ་མ་མང་པོ་ཅིག་གི་རྣམ་ཐར་ལ་དེ་ནས་ཅིག་རྟགས་མཚན་མ་ཡོད་པ་དང་ཡུམ་ལ་རྨི་ལྟས་མང་པོ་བྱུང་བ་དང་དེ་འདྲས་དེ་ཡོད་རེད་བ། ད་དེ་འདྲས་དེ་རྗེས་སུ་མཐུན་པའི་སྒོ་ནས་ཡིན་པ་འདྲ། ཕལ་ཆེར་དེ་རྒྱལ་ཐང་པས་མཛད་པའི་རྣམ་ཐར་ནང་ལོགས་ལ་དེ་ནས་རྗེ་བཙུན་ཡུམ་གྱི་ལྷུམས་ལ་ཞུགས་བསྡད་པའི་སྐབས་སུ་ད་ལྟ་འདས་པའི་ཚེས་པ་8ལ་ཡུམ་གྱི་ལྷུམས་སུ་ཞུགས་པ་རེད། དེ་དེའི་སྐབས་སུ་དེ་ཡུམ་ལ་དཔེ་སྐུ་ལས་ཁག་པོ་བྱུང་། དཔེ་ཞེ་པོ་ཅིག་པ་སྐུ་ལས་ཅིག་ཐང་ཆད་བསྡད་པའི་སོང་རེད། ཁྱད་པར་དུ་རྨི་ལམ་རྨི་དུས་དེ་ནས་དཔེ་ཆུ་ཆེན་པོ་དེ་འདྲའི་བརྒལ་ཡ་དང་དེ་ནས་དེ་ཚོ་མི་ཐར་བའི་དཀའ་ལས་ཆེན་པོ་ཞེ་པོ་ཅིག་བྱུང་བསྡད་པ། ཡང་རི་ཆེན་པོ་དེ་འདྲའི་འཛེགས་དུས་དཔེ་དཀའ་ལས་ཆེན་པོ་ཞེ་པོ་ཅིག་བྱུང་ནས། འོ་ཡང་ཅིག་ཡང་ད་བར་སྣང་ལ་ཡ་དཔེ་སྐད་རིང་པོ་ཞེ་པོ་ཅིག་བཙལ་ནས་དེ་ལ་ཡ་མི་ཐར་བ་དང་དེ་འདྲའི་དཀའ་ལས་མང་པོ་ཅིག་བྱས་བསྡད་པ་དེ་འདྲ་བྱུང་བ་རེད་ཟེར། ད་དེ་འདྲ་གསུངས་ཤག་ད་དེ་རྗེ་བཙུན་རིན་པོ་ཆེ་སྐུ་ཚེ་ལ་དཀའ་ལས་མང་པོ་འཕྲད་རེད་བ། དེ་གི་ལྟས་འདྲ་བོ་རེད། དེ་ནས་ཡང་ཡུམ་གྱི་དེ་ཁོང་གི་ལྷུམས་ལ་དེ་ནས་སེང་གེ་ཕྲུ་གུ་ཅིག་རེ་ཅིག་གསོ་བསྡད་པ་དེ་གསོ་ནས་ཅིག་ཡང་དཀའ་ལས་བྱུང་བ་དེ་འདྲའི་རྨི་ལམ་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ད་དེ་ཅིག་མ་འོངས་པ་ལ་དེ་དཀའ་ལས་ཀྱི་དཀའ་ངལ་འདྲ་བོ་དེ། དེ་ནས་ཁོང་ཉི་མའི་གུང་ལ་དེ་འདྲ་ཅིག་ལས་ཀ་བྱས་བསྡད་པའི་སྐབས་སུ་ཡིན་ན་བལ་དང་དེ་ཚོ་འཁལ་འཐག་བྱེད་པའི་སྐབས་སུ་ནི་དཔེ་དཀའ་ལས་ཆེན་པོ་ཞེ་པོ་ཚར་རྒྱུ་ལས་རྒྱུ་མེད་པ་ཞིག་ཡིན་ན། རྗེས་སུ་ལས་ཀ་དེ་ཚོ་ཚར་ཚར་བའི་རྗེས་དེ་ཚོ་དཔེ་དངོས་པོ་ཡག་པོ་དེ་འདྲ་རྐྱང་ཡོང་གི་ཡོད་རེད། འོ་དེ་འདི་ལྟ་སྟེ་རྗེ་བཙུན་རིན་པོ་ཆེ་སྐུ་ཚེ་སྟོད་སྟོད་དཔེ་དཀའ་ལས་ཞེ་པོ་ཅིག་བྱུང་རེད་བ། རེད་དེ་ད་ཕྱིས་སུ་དཔེ་ད་གྲུབ་འབྲས་དེ་བླ་ན་མ་མཆིས་པ་ཡོངས་སུ་གྲགས་པ་ཡོངས་སུ་གྲུབ་པ་ཟེར་བ་རེད། ད་མཚན་མཁན་འདྲ་བ་ཅིག་ཆགས་ནས་ཆོས་བརྒྱུད་གྲུབ་མཐའ་གཅིག་གི་ནང་ལོགས་ལ་ཁོང་དང་འདྲ་བ་དེ་འདྲ་ཅིག་མ་བྱུང་རེད་བ། ད་དེ་གི་ཅིག་རྟགས་མཚན་འདྲ་བ་རེད་ཟེར་དེ་འདྲས་ཅིག་གསུངས་གནང་བཞག་འདུག་ད་དེ་ཁོང་གིས་དེ་འདྲས་ཅིག་གི་དཔྱད་གཞི་འདྲ་ཅིག་གཞིར་བཞག་ཐོག་ནས་གསུངས་ཡོད་པ་ཞིག་ཡིན་སྲིད་པ་རེད། སྤྱིར་བཏང་གི་ད་ཕྱིས་སྔ་མོ་སྔ་མོ་གི་བླ་མ་དེ་ཚོ་གི་རྣམ་ཐར་དེ་ཚོ་ལ་ཅིག་དེ་ཡུམ་གྱི་ལྷུམས་སུ་ཞུགས་པའི་སྐབས་ཀྱི་ཅིག་རྟགས་མཚན་མ་ཟེར་ཡ་འདྲ་བ་དང་། དེ་ནས་འཁྲུངས་པའི་སྐབས་ལ་རྟགས་མཚན་མ་ཟེར་ཡ་དེ་སྤྱིར་བཏང་མཐོང་དཀོན་པོ་འདྲ་ཅིག་རེད་འདུག་བ། ད་ཕྱིས་སུ་ང་ཚོ་སྤྲུལ་སྐུ་གི་ལོ་རྒྱུས་དང་འབྲེལ་ནས་ད་སྐུ་ཕྲེང་དང་ད་དེ་ཚོ་ཅིག་བཤད་ཡོང་དུས་དེ་ནས་བསམ་གྱིས་མི་ཁྱབ་པའི་ཕྱོགས་ནས་དེ་འདྲ་བྲིས་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་བོད་ཀྱི་བཟོ་ལྟ་དེ་ཚོ་ཡིན་ན་ཅིག་རྒྱ་གར་གྱི་བཤད་སྟངས་ནང་བཞིན་དབུ་གདུགས་ཀྱི་དབྱིབས་ལྟ་བུ་ཟེར་ཡ་བཟོ་འདྲ། རྒྱ་གར་གྱི་བཟོ་ལྟ་རང་དེ་འདྲ་ཡོད་བསྡད་པ་དེ་འདྲ་མང་པོ་ཅིག་ད་དེ་དྲངས་བཞག་གི་རེད་བ། སྐྱེས་རབས་ནང་ལ་ཕར་དཔེ་བལྟས་ཤིག་ཚོད་དོན་དངོས་ཐོག་ལ་མི་གི་བཟོ་ལྟ་འདྲ་བོ་དེ་རྒྱ་གར་དང་བོད་དེ་མིའི་བཟོ་ལྟ་འདྲ་བོ་དེ་ཏོག་ཙམ་མ་འདྲ་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ཡང་རྒྱབ་ལྗོངས་ཟེར་དགོས་རེད། འཕེལ་རིམ་ཟེར་དགོས་རེད། དེ་ཚོ་ཡང་བལྟས་བལྟས་ཏེ་རྒྱུས་ལོན་ཐུབ་ན་ང་ཚོ་སྤྱིའི་ཆ་ནས་མར་གོ་བ་ལེན་ཡང་ཕན་ཐོགས་འདྲ་བོ་ཡོད་ཀྱི་རེད། ད་རྗེ་བཙུན་རིན་པོ་ཆེ་དངོས་སུ་གི་ད་སྐུ་འཁྲུངས་པའི་དུས་ཚོད་དེ་ ག་དུས་རེད་ཟེར་ན། ད་ལྟ་ང་ཚོ་གཏན་ཚིགས་འདྲ་བོ་བཤད་ན་དཔེ་ལོ་མང་པོ་ཞེ་པོ་ཡོད་རེད་བ། གཏན་ཚིགས་ཀྱི་རིགས་ད་ལྟ་ཡོངས་གྲགས་འདྲ་བོ་བྱས་ན་རྒྱལ་སྤྱི་གི་ནང་པ་གི་དེ་འདས་ལོ་འདྲ་བོ་བྱས་གནས་བརྟན་སྡེ་པའི་ལུགས་དེ་ཆགས་བསྡད་རེད་བ། དེ་བྱས་ཡོང་དེ་ཆགས་བསྡད་ཡོད་རེད། ད་གནས་བརྟན་སྡེ་པའི་ལོ་དེ་1584་པ། ད་དུས་འཁོར་གྱི་དེ་བོད་ལ་བསྒྱུར་ཚུན་ཆད་ལ་དེ་ནི་རབ་བྱུང་རྩི་ལུགས་ཆགས་རེད་བ། དེ་ཡིན་དུས་དེ་ནི་རབ་བྱུང་དང་པོ་གི་ལྕགས་འབྲུག་ལོ། ད་དེང་སང་གི་ཕྱི་ལོ་ཟེར་ན་འདྲ། སྤྱི་ལུགས་ཨང་དུ་བྱས་ན་དེ་ནི་1140་གི་ལོར་འཁྲུངས་པ་རེད། རྗེ་བཙུན་རིན་པོ་ཆེ་དང་ས་གསུམ་ན་འགྲན་ཟླ་དེ་བྲལ་བ། རྣལ་འབྱོར་དབང་ཕྱུག་ཆེན་པོ་ཟེར་ཡ་འདྲ་བོ་དེ། ད་དེ་མང་ཡུལ་རྒྱ་ནག་རྫ་དཀར་དང་རྒྱ་ནག་རྫའི་དགུ་རོང་ཀ་བཞི་གདུང་བརྒྱད་ཟེར་ཡ་ད་འདི་ནང་ལོགས་ད་འཁྲུངས་གནང་པ་དེ་འདྲ་ཅིག་རེད་ཤག་རྒྱལ་ཐང་པ་གིས་ག་རེ་གསུངས་ཡོད་རེད་ཟེར་ན། ཁོང་གིས་མཛད་པའི་རྣམ་ཐར་འདི་ནང་ལོགས་དེ་རྗེ་བཙུན་དེ་ཟླ་དགུ་དངོས་གཞུག་གི་རྗེས་སྨིན་དྲུག་ཟླ་བ་གི་ཚེས་15་ལ་འཁྲུངས་པ་རེད་ཟེར། ད་སྨིན་དྲུག་ཟླ་བ་ཟླ་བ་10་པ་རེད་བ། དེ་འཁྲུངས་པའི་སྐབས་སུ་བ་ཅིག་ཡོད་པ་ལ་དེ་ནི་བལ་ཅིག་སྐྱེས་རེད་ཟེར། སྐྱེས་མ་ཐག་ཏུ་ད་དེ་གི་ཞོ་ཟེར་ན་རེད། སྤྲེལ་འོ་དེ་ཅིག་འོ་དེ་འོ་མ་དེ་ཅིག་ཞོ་ཡོང་དུས་གུང་ཐང་གི་དེ་ནི་བྲེ་ལྔ་བྱུང་བ་རེད། ད་དེ་ཅིག་དཀྲོག་འོང་དུས་མར་གུང་ཐང་གི་སྲང་ལྔ་བྱུང་བ་རེད། ཁྱིམ་ཚང་གི་ཕུག་ལ་ནས་བྲེ་ལྔ་ཡོད་དེ། བུ་ཆུང་སྐྱེས་པའི་ལྷ་གསོལ་བའི་ཆང་ཅིག་བཙོ་བསམ་ནས་གཏོང་འོང་དུས་ནས་ཁལ་ལྔ་རུ་དེ་འདྲའི་འཕེལ་སོང་རེད། མར་རི་སྲང་10་ཡོད་དུས་དེ་མར་ཁལ་ལྔ་རུ་སོང་བ་དེ་འདྲའི་གི་ལྟས་བཟང་པོ་དཔག་ཏུ་མེད་པ་དེ་འདྲ་འཁྲུངས་པ་རེད་ཟེར་ཡ་ཅིག་གསུངས་བཞག་འདུག་འཁྲུངས་པའི་དུས་ཚིགས་དེ་ད་ལྟ་རྒྱལ་ཐང་པས་གི་སྨིན་དྲུག་ཟླ་བའི་15་རེད་ཟེར་གསུངས་འདུག་བ། དེ་ནི་ད་རྗེ་བཙུན་མི་ལའི་རྣམ་ཐར་ལ་རྒྱུས་མངའ་ཆེ་ཤོས་ཅིག་དེ་རེད་བ། དབྱིངས་སྟོང་ཞི་བྱེད་རས་པ་ཁོང་གིས་མཛད་པའི་རྣམ་ཐར་གྱི་ནང་ལོགས་ལ་དེ་ནི་སྟག་གི་ལོའི་ཟླ་བ་10་པའི་14་ཞེས་གསུངས་འདུག་བ། ཟླ་བ་10་པ་དེ་སྨིན་དྲུག་ཟླ་བ་རེད་བ། འོ་དེ་ལ་འཁྲུངས་པ་རེད་ཟེར་གྱི་གསུངས་པ་རེད། དེ་ནི་རྩ་ཉོན་ཧེ་རུ་ཀ་གིས་མཛད་པའི་གི་ད་མགུར་འབུམ་གྱི་ནང་ལོགས་ལ་དེ་ནི་སྟོན་ཟླ་ར་བའི་25་སྐར་མ་རྒྱལ་བབས་པ་ལ་ཨ་མ་ལ་ང་སྐྱེས་པ་རེད་ཟེར་དེ་འདྲ་གསུངས་པ་རེད་བ། ད་ལྟ་ཁོང་གི་རྒྱལ་ཐང་པས་ནི་སྨིན་དྲུག་ཟླ་བ་གསུངས་པ་རེད། ད་དེ་ནི་རྒྱལ་བ་ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་པའི་གི་དུས་འཁོར་གྱི་སྐོར་ཅིག་འདུག་བ། འོ་ཅིག་དུས་བཞི་གི་བགྲོད་ཚུལ་གྱི་སྐོར་ཅིག་ད་དེ་གི་འགྲེལ་པ་དེའི་ནང་ལོགས་ལ་དེ་ནི་རྗེ་བཙུན་མི་ལ་རས་པ་དེ་ལྕགས་ཀྱི་དེ་ནི་ཆུ་ཟླ་གི་ཚེས་10་ལ་འཁྲུངས་པ་རེད། འོ་དུས་ཚིགས་དེ་འདྲའི་ཅིག་འཁོད་དེ་ཡོད་རེད། ད་དུས་ཚིགས་ཁ་ཤས་ཅིག་འཁྲུངས་པའི་དུས་ཚིགས་དེ་རྩ་ཉོན་གྱིས་གསུངས་པ་ནང་བཞིན་དེ་ཕྱིས་སུ་ལ་ཕྱི་གངས་ཀྱི་ར་བའི་གནས་ཡིག་ཉུང་ངུ་རྣམ་གསལ་གྱི་ནང་ལོགས་ལ་དེ་ག་རང་བཀོད་བཞག་རེད། ད་དེ་ཚོ་ཁུངས་རེ་རེ་འདྲ་བོ་ཅིག་ཡོད་དེ་རེད། ད་དེ་ཚོ་ནང་ལོགས་ལ་བྱས་ནས་དེང་སང་ཁ་ཅིག་གིས་ད་བླ་མ་གི་དེ་ཚིགས་འདྲ་བོ་ཟེར་དགོས་རེད། ད་ང་ཚོ་དགོངས་རྫོགས་ཀྱི་དུས་ཆེན་དེ་གལ་ཆེན་པོ་འདྲ་བརྩི་བསྡད་རེད་བ། ད་ཁ་ཅིག་གིས་དེ་བརྩི་རྒྱུ་ཡོད་མ་རེད་ཟེར། ད་འཁྲུངས་པའི་གི་དུས་ཚིགས་ལ་བརྩི་དགོས་རེད། ག་དུས་འཁྲུངས་པ་དེ་ཧ་གོ་བ་བྱས་དེ་ནི་དེ་བསུ་དགོས་རེད་ཟེར་འདུག་བ། འཁྲུངས་སྐར་ཟེར་ཅིག་བསུ་དགོས་རེད་ཟེར་ལབ་པའི་འདུག་བ། འོ་དེ་ལབ་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོས་འཁྲུངས་སྐར་བསུ་ཡ་དེ་ཁུངས་འདྲ་བོ་དེ་ནང་པ་རང་གི་ལུགས་མ་རེད། བོད་རང་གི་ལུགས་རེད་མི་འདུག་བ། ཡེ་ཤུ་གི་ཆོས་ལུགས་རེད་འདུག་བ། འོ་དེ་འཁྲུངས་སྐར་ཟེར་ང་ཚོ་བོད་སྐད་ལ་འཁྲུངས་སྐར་ཟེར་བསྒྱུར་བཞག་རེད་མ་གཏོགས་ཅིག་གི་དེ་དོན་དངོས་ཐོག་ལ་དེ་སྐར་མ་དང་འབྲེལ་བ་ཟེར་མེད་པ་འདྲ། དེ་རྒྱ་སྐད་ནང་ལོགས་ལ་ཧྲང་རི་ཟེར་དུས་སྐྱེ་བའི་ཉི་མ་དེ་རེད་འདུག་བ། ཨིན་ཇི་གི་ནང་ལོགས་ལ་མར་བྱས་པས་ན་དེ་སྐར་མ་དེ་མེད་པ་འདྲ། དུས་ཚོད་དེ་ཡིན་པ་རེད་ན། ང་ཚོ་བོད་སྐད་ད་དེང་སང་སྐར་མ་ཟེར་ཅིག་བསྒྱུར་ནས་འཁྲུངས་སྐར་ཟེར་ལབ་བསྡད་ཀྱི་འདུག་འོ་དེ་ཡེ་ཤུ་གི་ད་ལུགས་སྲོལ་དང་འདྲ་རེད་སོང་པ། དེང་སང་བསུ་བསྡད་ཀྱི་རེད་བ། འོ་ཁ་ཤས་ད་དེ་འདྲས་ཀྱི་ཐོག་ནས་བསུ་དགོས་རེད་ཟེར་གྱི་འདུག་ད་དེ་འདྲས་གསུང་མཁན་ཡིན་ན་འོ་ད་འདི་ཁ་ཤས་སུ་ཅིག་ཡོང་གི་འདུག་དེའི་ནང་ལོགས་ལ་ད་ག་འདྲས་འདྲ་བོ་ཅིག་བསུ་བ་ཡིན་ན་དེ་འགྲིག་གི་ཡོད་རེད། འོ་ད་དེ་གསལ་ཡོང་གི་འདུག་དེ་ཞེ་པོ་ཅིག་རེད། ད་དེ་གང་ལྟར་ཚང་མས་དོ་སྣང་འདྲ་བོ་གནང་དེར་ད་འདི་ཚང་མ་ལ་ཁུངས་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་མུ་མཐུད་དོ་སྣང་གནང་ན་དེ་ནི་ད་འགྲིག་བསྡད་ཀྱི་རེད་བ། ད་དེའི་སྐབས་ལ་དེ་ནི་ངས་དེ་སྤྱང་ཕྲུག་ཟེར་དེ་བཀོད་བཞག་རེད། ད་དེ་སྤྱང་ཕྲུག་དེ་རྗེ་བཙུན་གྱི་ལོ་ཚིགས་འདི་འགོས་ལོ་ཆེན་པོ་གཞོན་ནུ་དཔལ་གྱིས་གསུངས་བཞག་རེད། དེ་གསུངས་ནས་དེབ་སྔོན་ནང་ལོགས་ལ་བཀོད་བཞག་རེད། ད་འདི་སྤྱིའི་ཆ་ནས་བྱས་ན་དེ་ནི་ང་ཚོ་རྗེ་བཙུན་རིན་པོ་ཆེ་གི་བླ་མ་རྗེ་མར་པ། རྗེ་བཙུན་གྱི་སློབ་མ་དེ་ནི་རྗེ་རས་ཆུང་པ་རེད། རྗེ་སྒམ་པོ་པ་རེད། དེ་ཚོ་བླ་སློབ་དེ་ཚོ་རྣམ་ཐར་ཅིག་བསྒྲིགས་ཡོང་པ་ཡིན་ན་ད་ལོ་ཚིགས་འདི་རང་ད་ཅིག་ཏག་ཏག་འདྲ་བོ་ཅིག་བསྡད་བསྡད་པས། འོ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ནི་ཞྭ་དམར་སྐུ་ཕྲེང་གཉིས་པ་མཁའ་སྤྱོད་དབང་པོས་མཛད་བཞག་པའི་རྣམ་ཐར་དེ་ཚོ་གཟིགས་པ་ཡིན་ན་དེ་ནི་རྗེ་མར་པ་ལོ་ཙཱ་དགུང་ལོ་27་བཞེས་པ་ལ་འབྲུག་གི་ལོ་ལ་རྗེ་བཙུན་མི་ལ་འཁྲུངས་སོང་བ་རེད། དེ་ལོ་ཁམས་ཁ་གསལ་ཡོད་མ་རེད། ད་ས་འབྲུག་ལོ་ཡིན་པའི་བཟོ་འདྲ་ཅིག་གསལ་ཡོང་གི་ཡོད་རེད། ད་ལྟ་དེ་ལ་ཡར་ལོ་12་ཀྱི་སྔ་བ་རེད། རྩ་ཉོན་ཧེ་རུ་ཀ་གིས་དེ་ཆུ་འབྲུག་ལོ་ཡིན་གསུངས་རེད། ད་དེ་ཁུངས་འདྲ་བོ་ག་པར་འདུག་གི་ཟེར་ན་ཚེ་རིང་སྐོར་གསུམ་ནང་ནས་དེ་ནི་ཆུ་ཕོ་འབྲུག་གི་ལོ་དབྱར་ཟླ་ར་བ་ཟེར་ཏེ། འོ་དེ་གསུངས་བཞག་ར་བ་དེ་རེད། དེ་ཆུ་འབྲུག་ལོ་དེ་རྗེ་བཙུན་དགུང་ལོ་61་ལ་རྩིས་བརྒྱབ་བསྡད་ཀྱི་འདུག་བ། དེ་ཡར་རྩིས་བརྒྱབ་དུས་དེ་ནི་གཞུང་ལུགས་དེ་ཆུ་འབྲུག་འོ་དེ་རེད། ད་དེ་སྔ་མ་དེ་ནི་སྔ་དྲགས་ཕྱི་མ་ཕྱི་དྲགས་པའི་བཟོ་འདྲ་ཡོད་རེད། ད་ལོ་ཁམས་ལ་དེ་འདྲའི་འགྱུར་བ་འདྲ་བོ་དེ་ཏོག་ཙམ་ཡོང་བསྡད་ཀྱི་འདུག་བ། ད་དེ་ནི་ཕག་གྲུ་བཀའ་བརྒྱུད་ཀྱི་རྗེ་སྔ་བསོད་ནམས་རྒྱལ་མཚན་གྱི་བཀའ་བརྒྱུད་ཆོས་འབྱུང་མིང་ཆེན་འོད་སྟོང་ནང་ལ་དེ་ལས་མང་ཆེ་ཙམ་འདྲ་བོ་ཅིག་གསུངས་བཞག་པ་རེད། དེ་རྦད་དེ་རྦད་ཆེ་དྲགས་པ་རེད། ལོ་འགྲིག་གི་ཡོད་མ་རེད་བ། ད་འབྲུག་ཡིན་པ་དེ་རྩ་བའི་ཆ་ནས་མང་ཆེ་བ་ཁས་ལེན་གྱི་ཡོད་རེད། ད་དེ་ནི་སྟག་ལུང་མ་ཐང་གི་དེ་ནས་མཛོ་ར་བ་ཟེར་ཞིག་འདུག་བ། ཁོང་གི་བཀའ་བརྒྱུད་ཟིན་བྲིས་དེ་ཚོ་ནང་ལ་ཞྭ་ལུ་ལ་འཁྲུངས་ཟེར་བཀོད་བཞག་ཡོད་རེད། དེ་གཅིག་རེད། དེ་ནས་ཀརྨ་མི་བསྐྱོད་རྡོ་རྗེ་ཁོང་གི་ལྕགས་ཁྱི་ལོ་ལ་འཁྲུངས་སོང་འདུག་བ། དེ་ཡི་གེ་དག་ཆ་ནོར་སོང་མེད་འགྲོ་བསམ་བསམ་རེད། ད་དེ་ཡིན་ན་འགོས་ལུགས་ནང་བཞིན་བྱས་ན་དེ་མར་པ་ལོ་ཙཱ་རེད། ལོ་2་ཀྱི་བགྲེས་པ་འདྲ་བོ་ཅིག་མཁའ་སྤྱོད་པའི་ལུགས་བྱས་ན་མར་པ་ལ་ལོ་10་ཙམ་གཞོན་པ་དེ་འདྲའི་ཆགས་སོང་རེད། དེ་ནས་སྐུ་གཤེགས་པའི་དུས་ཚོད་དུ་མར་བགྲེས་པ་ཡིན་ན་རྗེ་བཙུན་རས་ཆུང་པ་ཕལ་ཆེར་ལོ་10་ཙམ་སྒང་དང་དེ་ནས་དྭགས་པོ་ལྷ་རྗེ་དགུང་ལོ་16་ཙམ་ཁེལ་འགྲོ་གི་རེད། ཕལ་ཆེར་ཤིང་ཁྱི་ཡིན་པ་ལ་ལྕགས་ཁྱི་ཟེར་དེ་འདྲའི་ཤུགས་ནོར་ཕྱིན་སོང་མེད་འགྲོ་བསམ་སོང་། འོ་ད་དེ་འདྲ་ཅིག་ཡོང་དགོས་རེད། དེ་ནས་ས་སྐྱའི་མཁས་པ་ཆོས་རྒྱན་ཟེར་ཡ་ཅིག་ཡོད་རེད། ད་དེ་མཛད་བཞག་པའི་གི་ལོ་རྒྱུས་སྣ་ཚོགས་ངོ་མཚར་མེ་ཏོག་ཆུན་པོ་ཟེར་ཡ་ཅིག་ཡོད་རེད་བ། ད་དེའི་ནང་ལོགས་ལ་མར་པ་དགུང་ལོ་20་ལ་རྗེ་བཙུན་སྤྲེའུ་གི་ལོ་ལ་འཁྲུངས་པ་རེད། ཤིང་ཕོ་སྤྲེའུ་གི་ལོ་ལ་འཁྲུངས་པ་རེད། ད་དེ་ལྕགས་འབྲུག་ལས་མར་ལོ་5་ཙམ་གྱིས་མར་ཆུང་བ་འདྲ་བོ་ཆགས་རེད། དེ་མར་པ་ཤིང་གླང་ལོ་བ་ཡིན་ཟེར་དེ་འདྲ་ཅིག་ཆགས་རེད། ད་དེ་ཚོ་ཁུངས་ག་འདྲའི་འདྲ་བོ་ཅིག་ཆགས་རེད། འོ་དེ་བསྟན་དུས་འདི་ཚོ་གི་ཤུགས་ལས་ས་འབྲུག་ལ་གཞིས་བསྡད་པ་དེ་ཚོར་ཏོག་ཙམ་དོགས་པ་འདྲ་བོ་ཅིག་སླེབས་ཡོང་པ། འོ་ད་དེ་འདྲས་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་གི་མི་འདྲ་བ་དེ་འདྲ་བདུན་ཆད་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཅིག་དེང་དུས་ཀྱི་ཅིག་ཞིབ་འཇུག་གི་འགྲོ་སྟངས་ཀྱི་ཐོག་ནས་ཅིག་མཐའ་འཇུག་ཁུལ་བྱས་ནས་ད་ངས་རེ་བ་རེ་བ་ཅིག་བྲིས་བཞག་ཡོད་རེད། དེ་སྔ་ས་ནས་བྲིས་བཞག་ཡོད་རེད། དེ་འདྲས་པར་བཞག་ཡོད་རེད། ད་དུང་མུ་མཐུད་ནས་ཞིབ་འཇུག་འདྲ་བོ་བྱེད་དགོས་ཡ་ད་རེད་བ། འོ་ད་དེ་ནས་ཅིག་ད་ལོ་རྒྱུས་སྨྲ་བ་ཀཿ་ཐོག་ཚེ་དབང་རིག་འཛིན་གྱིས་ས་འབྲུག་ལོ་ཡིན་ཟེར་ད་དེ་ཡིན་པའི་རྒྱུ་མཚན་དང་བཅས་པ་གསུངས་ཡོད་རེད། དེ་ཡིན་ནའང་དེ་ནས་ལྕགས་ཡོས་སྤྱི་ལོ་1114་ལོར་ཞི་བར་གཤེགས་པ་ཆགས་འགྲོ། ད་འདིའི་སྐབས་སུ་དེ་ནས་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་སྔོན་ནང་ལ་གསུངས་པ་ནང་བཞིན་དེ་བཞག་ཡོད་རེད། ད་དེ་ཕལ་ཆེར་མཐུན་ཆ་ཆེ་འདྲ་བོ་ཞིག་ཕྱོགས་ཡོངས་ནས་རྩིས་རྒྱབ་དགོས་རེད་བ། ད་འོ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་ལོ་ཚིགས་དེ་ང་ཚོ་དེ་རྗེ་བཙུན་གཅིག་པོ་མ་རེད། ད་ལྟ་ཡང་དེ་ཡན་ཆད་རེད། དེ་གཡས་གཡོན་གི་རེད། དེ་ནས་ཡང་བཙན་པོའི་དུས་རབས་རེད། དེ་ཚོ་ལོ་ཚིགས་དེ་ཁ་གསལ་ཞེ་དྲག་མེད་པ་ཆགས་ནས་ཁོ་དུས་ཚོད་རིང་པོ་ཞེ་པོ་ཅིག་རེད་བ། ཡིན་ན་དེང་སང་ཞིབ་འཇུག་བྱེད་ཡོང་དུས་ལོ་ཚིགས་ཚང་མ་ཁ་གསལ་གཅིག་གྱུར། འོ་ད་དེ་འདྲ་མ་གོ་རིམ་སྒྲིག་ཡོང་དུས་དེ་འདྲའི་འཁྲུལ་མེད་འདྲ་བོ་ཆགས་ཡོང་གི་རེད། དེ་ཡིན་དུས་དེ་ལ་བརྟེན་ནས་ལོ་རྒྱུས་སྐོར་དང་མ་ནི་དང་མ་རང་ཡིན་པ་དེ་རེད། དེ་ཚོ་མི་མཐུན་པ་དེ་དེ་ལ་བརྟེན་ནས་དེ་ཕལ་ཆེར་ཅིག་ཅིག་ཁུངས་དག་མི་འདུག་ཟེར་ཡ་འདྲ་བོ་བྱུང་མེད་པ་འདྲ་ཟེར་ཡ་འདྲ་བོ། ད་དེང་སང་དེ་འདྲའི་ཡང་རྣམ་རྟོག་འདྲ་བོ་ཅིག་བསླངས་ནས་མཁས་ཉམས་འདྲ་བོ་གཏོང་བསྡད་མཁན་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཆོས་བརྒྱུད་གཞན་དག་ནང་ལ་ཡོད་རེད། བཀའ་བརྒྱུད་ནང་ལོགས་དེ་ཡོང་བསྡད་ཀྱི་འདུག་བ། ད་དེ་གཅིག་བྱེད་དུས་རྣམ་དཔྱོད་ཅན་གྱི་ཞེ་སྡང་རེད། གཅིག་བྱེད་དུས་ཅིག་ཡོད་ཚད་མགོ་རྟིང་འདྲ་བོ་ཅིག་ལོག་བསྡད་ཡ་འདྲ་བོ་ཅིག་ཡོད་ཚད་པ་ནོར་འཁྲུལ་ཅན་རྒྱས་བསྡད་ཡ་འདྲ་བོ་ཅིག་ད་དེ་ཡུལ་དང་དུས་དང་ཁོར་ཡུག་གང་ལ་ཡང་བསམ་བློ་གཏོང་མ་ཤེས་པ་དེ་ང་ཚངས་པ་ཆེན་པོ་ཟེར་འདྲ་བོ་དེ་ལུགས་འདྲ་བོ་ཕལ་ཆེར་ཆགས་ཉེན་ཁ་འདྲ་བོ་ཡོད་རེད་བསམ་བསམ་འདུག་ད་དེ་ནི་རྗེ་བཙུན་རིན་པོ་ཆེ་ན་ད་སྐབས་དེ་དུས་མཚན་དེ་ག་འདྲས་གསོལ་རེད་ཟེར་ན། ད་སྤྱིར་བཏང་ང་ཚོ་མི་ལ་མིང་རྫ་ལ་ལུང་ཟེར་ཡ་ནང་བཞིན་ད་མིང་དེ་གོ་མི་འཁྲུལ་བ་ཞེས་པའི་མཚོན་དོན་རེད་བ། ད་དེ་ཡིན་དུས་མཚན་དེ་ད་ཐོས་པ་དགའ་ཟེར་གསོལ་བ་དེ་དཔེ་ཡོངས་གྲགས་འོ་དེ་དེ་ཆགས་བསྡད་ཡོད་རེད། ད་ཅིག་ཡིག་ཆ་ཚང་མའི་ནང་ལོགས་ལ། ད་ཡིན་ན་རྣམ་ཐར་དེ་ཚོ་མང་ཅིག་བལྟས་ཡོད་ན་ཏོག་ཙམ་ཏོག་ཙམ་ཅིག་མི་འདྲ་བ་དེ་འདྲ་ཡང་ཡོད་རེད། ད་རྗེ་བཙུན་མི་ལ་རས་པའི་རྣམ་ཐར་མདོར་བསྡུས་ཟེར་ཡ་དེ་ནང་དེ་ནས་བུ་མོ་ལ་པད་ཐ་མ་ཟེར་དགོས་རེད། བུ་ལ་མགོ་ཡག་ཟེར་དགོས་རེད་ཟེར། རྗེ་བཙུན་རིན་པོ་ཆེ་ལ་མགོ་ཡག་ཟེར་གི་ཡོད་རེད། དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་རྗེ་བཙུན་མར་པའི་སློབ་མ་ལ་དེ་ནས་མར་པ་མགོ་ཡག་ཟེར་ཡ་ཅིག་ཡོང་གི་ཡོད། ད་དེ་འདྲས་དེ་བ་ཕྲུག་སུ་ཡིན་དང་ཡང་ཆུང་དུས་ལ་ད་མི་ལ་མིང་ཁ་ཤས་འདྲ་བོ་བཏགས་རོགས། ཕ་མའི་སྤྱི་མིང་དང་གྲོགས་པོ་གི་མིང་དང་ཡང་དེ་འདྲས་ཀྱི་ཅིག་མདོ་རྒྱབ་བཤད་པ་ཟེར་བ་རོགས་དམའ་འབེབས་ཀྱི་མིང་དང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་སྙན་བརྒྱུད་ཀྱི་རྣམ་ཐར་ཁོངས་གཏོགས་མི་ལའི་རྣམ་ཐར་བསྡུས་པ་ཟེར་ནས་བུ་ཐོས་པ་དགའ་བ་ཟེར་དེ་ཡོང་གི་འདུག་ད་དེ་ནས་རྣམ་མཁུར་མཛོད་ནག་མ་ཁ་ཤས་ནང་ལོགས་མཛོད་ནག་མ་ལ་སོགས་ཁ་ཤས་ནང་ལོགས་ཀླུ་སྒྲུབ་མགོན་ཟེར་ཡོང་གི་རེད། དེ་ག་ནང་བཞིན་པའི་དེ་ནས་གཡུང་དྲུང་ཡེ་ཤེས་རས་པས་མཛད་པའི་རྣམ་ཐར་ནང་ལ་དེ་ནས་དགེ་བཤེས་རྩ་བ་བྲག་སོལ་བས་ཀྱི་དེ་ནས་མིང་ལ་ཀླུ་སྒྲུབ་མགོན་ཟེར་བཏགས་པ་རེད། ད་སྐྱེས་པའི་སྐབས་སུ་དེ་ནས་ལྷ་གསོལ་བྱེད་མཁན་གྱི་དེ་ཡང་ཞང་པོ་རྩ་བ་རང་བྱས་རེད། འོ་ད་དེ་འདྲས་ཅིག་ཡོང་གི་འདུག་དེ་ནས་ད་དེ་ཁོང་དགུང་ལོ་ཆུང་ཆུང་སྐབས་ནས་དེ་ནས་གླུ་བཏང་མཁན་དེ་འདྲས་ཅིག་མཐོང་བ་ཡིན་ན་དེ་ནས་དགའ་ཐག་ཆོད་ནས་དེ་ནས་ཕ་མའི་རྩར་མ་བསྡད་བྱས་དེ་ནས་རྩེད་མོ་རུ་འགྲོ། དེ་ནས་དེ་གླུ་ལེན་མཁན་དེ་ཚོ་དེ་བྱུང་ན་དེ་ལ་དགའ་ནས་དེ་ཁོ་རང་ཡང་གླུ་དེ་འདྲའི་ལེན་ཡག་དགའ་བོ་འདྲ་བོ་དེ་འདྲའི་ཆགས་ནས་དེ་གླུ་དེ་སྙན་པོ་འདྲ་བཏང་དུས་འོ་དེ་མིང་ལ་ཡང་དེ་འདྲ་ཅིག་སོང་བ་རེད། ད་དེ་ལ་གཏམ་རྒྱུད་གཉིས་ཡོད་རེད། རྣམ་ཐར་ཆེན་མོ་ལ་ཟེར་སོང་བ་རེད། ད་རྣམ་ཐར་ཆེན་མོ་དེ་དང་ཐང་དེ་ཞི་བྱེད་རས་པས་ཀྱི་གསུང་ཡག་དེ་རྣམ་ཐར་ཆེན་མོ་དེ་ག་འདྲ་ཡིན་ང་ཚོ་ཧ་གོ་གི་མི་འདུག་ཡིན་ན་ཡང་ད་ད་ལྟ་ང་ཚོ་མཇལ་ཡོང་དུས་ཅིག་བཤད་སྟངས་མི་འདྲ་བ་གཉིས་ཅིག་ད་ཡོང་བསྡད་ཀྱི་འདུག་ཐོས་པ་དགའ་དེ་ཐོགས་སྟངས་དེ། གཅིག་དེ་ག་ནས་ཡོང་གི་འདུག་ཟེར་ན། དེ་ནི་རྒྱལ་ཐང་པས་ཀྱི་མཛད་བཞག་པ་དེའི་ནང་ལོགས་ལ་དེའི་དུས་ན་དེ་ནི་ཡབ་མི་ལ་ཤེས་རབ་རྒྱལ་མཚན་དེ་དེ་དགོན་ཟེར་དེ་ན་ཕེབས་སོང་རེད་ཟེར། དགོན་དེ་ད་ལྟ་རྩ་རླུང་གི་མང་ཟེར་གི་རེད། ལྷོ་ངོས་དེ་རེད་བ། དགོན་ཟེར་གི་རེད་བ། ཨོ་དེ་ལ་དོན་དག་ཅིག་ལ་ཕེབས་སོང་དུས་དེ་ནི་སྲས་འཁྲུངས་རེད། ད་དེ་ནི་མི་གཅིག་དེ་ན་ལན་སྐྱེས་པ་བཏང་རེད། སྤུ་གུ་སྐྱེས་སོང་ཟེར། དེ་ཁོང་གིས་ད་ཡུམ་ལ་སྲས་གཅིག་རྩིས་ཤེས་བསྡད་འདུག་ད་དེ་ལ་མིང་བཏགས་དགོས་ཀྱི་འདུག་ཟེར། ད་དེ་འདྲས་ད་ཡུམ་ཚུར་ཕེབས་དགོས་ཀྱི་འདུག་ཟེར་དེ་འདྲས་ཞུས་དུས་དེ་ནི་ད་ཡབ་ཀྱིས་དཔེ་ད་འཛུམ་པོ་ཞེ་པོ་ཅིག་བྱས་ནས་ཁོང་གིས་གཏམ་ཅིག་ཐོས་པ་ལ། ད་ད་རེས་ཀྱི་གཏམ་དེ་ལ་དགའ་ཟེར། ད་ངས་བུའི་མིང་ལ་དེ་འདྲ་རང་བཏགས་བཞག་གི་ཡིན་ཟེར་ནས་ཐོས་པ་དགའ་བཏགས་སོང་རེད་ཟེར་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ནི་གཏམ་རྒྱུད་གཞན་རྩ་ཉོ་ཧེ་རུ་ཀ་གིས་མཛད་པའི་རྣམ་མཁུར་ནང་འཁོད་དེ་རེད། མི་ལ་ཤེས་རབ་རྒྱལ་མཚན་དེ་བྱང་སྟག་རྩེའི་ཕྱོགས་ལ་འོ་དེ་ཚོང་ལ་སོང་ནས་ད་ཡུན་མ་རིང་ཅིག་ད་དུས་ཚོད་འོ་དེ་འདྲ་ཅིག་སོང་པའི་རྗེས་ལ་དེ་ནས་འཁྲུངས་པ། ད་དེ་དུས་གཏོང་ལེན་ལ་དོ་སྤུ་གུ་ཞིག་སྐྱེས་བསྡད་འདུག་ད་དེ་ལ་མིང་ཅིག་བཏགས་དགོས་ཀྱི་འདུག་མིང་བཏགས་ནས་དེ་ནས་སྟོན་མོ་བྱེད་པ་ལ་མྱུར་དུ་ལོག་ཤོག་ཟེར་དེ་འདྲ་ཡུམ་གྱི་ཡི་གེ་ཅིག་བསྐུར་ཡོང་དུས་བང་ཆེན་པ་གིས་དེ་ནས་ཡབ་ལ་སྤྲད་ཡོང་དུས་དེ་ལོ་རྒྱུས་དེ་ཐོས་དུས་དེ་ཡབ་དཔེ་མཉེས་པོ་བྱུང་ནས། འོ་ཡ་ད་ངའི་སྤུ་གུར་མིང་བཏགས་ཚར་བ་ཡིན་ཟེར། ད་ངེད་ཀྱི་རྒྱུད་པ་ལ་སྤུ་གུ་རེ་རེ་མ་གཏོགས་ཡོང་གི་ཡོད་མ་རེད། ད་ད་ལན་བུ་སྐྱེས་བསྡད་ཡོད་རེད། ཐོས་པའི་གཏམ་ལ་དགའ་བ་ཞིག་བྱུང་བས་ངའི་བུའི་མིང་ལ་ཐོས་པ་དགའ་ཟེར་བཏགས་ཀྱི་ཡོད་གསུངས། ད་ལྟ་སྤྱིར་བཏང་ཞིག་གི་སྐད་ཆ་བཤད་སྟངས་བཤད་སའི་ས་ཆ་མ་འདྲ་བ་ཞིག་མ་གཏོགས་གཅིག་པ་འདྲ་ཞིག་ཡོང་བསྡད་ཀྱི་འདུག་ད་དེ་བྱང་སྟག་རྩེ་དེ་ད་ལྟ་ག་པར་རེད་ཟེར་ན་ལ་སྟོད་བྱང་གི་སྟག་རྩེ། ཨོ་དེ་ཡར་ཆབ་གཙང་པོ་གི་འགྲམ་རེད། སྲིད་པའི་གངས་རི་རྒྱལ་ཐང་དཀར་པོ་གི་ནུབ་སྟག་རྩེ་དགོན་པ་དེང་སང་ཡོད་རེད། ད་དེ་མར་པའི་རྣམ་ཐར་ནང་ལ་ཡང་ཡོང་བསྡད་ཀྱི་ཡོད་རེད་བ། དེ་ཨོ་དེ་རེད། དེང་སང་ཡིན་ན་དེ་ཤ་རི་ཤང་ཟེར་ས་ཤང་ཆགས་ས་གི་ལུང་པ་དེ་དེ་ན་རང་ལ་རེད་སྟག་རྩེ། ཨོ་ད་དེ་ནས་ཡུམ་གྱི་ཡི་གེ་དེ་ཡབ་ཀྱི་ཕྱག་ལ་ འབྱོར་ས། དེ་ནས་བུའི་མིང་ལ་ཐོས་པ་དགའ་བཏགས་ས། ཨོ་དེ་ནས་ཅིག་སྣ་བུག་སྟོད་དེ་དཔེ་ད་ཚོང་གི་འབབ་ས་འདྲ་བོ་ཡིན་པ། ད་ལྟ་ཡིན་ན་བསམ་ཡས་དེ་འདྲ་ཡོད་རེད། ད་འདི་རེད། རྡོ་འབུམ་ཆུང་ཆུང་ཅིག་ཨོ་དེ་ན་ཡང་དཔེ་ཐོག་རྗེ་བཙུན་མི་ལས་སྐུ་བཀོད་བཞག་ས་དང་གནའ་བོའི་གཏམ་རྒྱུད་དང་བཅས་པ་དེ་འདྲ་གོ་མ་ཉམས་པ་ཟེར་གོ་མ་རེད། ཨོ་ད་ག་རང་གནས་དེ་ཡོད་རེད། ཨོ་དེ་འདྲས་ཅིག་རེད། ད་དེའི་ཚལ་པ་བྲེ་སྒོང་གི་ཀུན་དགའ་རྡོ་རྗེ་མཛད་པའི་ཚལ་པ་དེབ་དམར་ནང་ལོགས་ལ་མཚན་རྡོ་རྗེ་རྒྱལ་མཚན་ཟེར་བྲིས་བཞག་རེད། ད་དེ་སྐུ་ན་ཕྲ་མོ་སྐབས་ཀྱི་མཚན་ཡིན་པའི་བཟོ་བྲིས་ཡོད་རེད། ད་ཡིན་ན་རྣམ་ཐར་ཚང་མ་ཅིག་མང་ཅིག་གོ་བསྡུར་འདྲ་བོ་ཞིག་བྱས་ཡོང་པ་ཡིན་ན། ད་དེ་ནས་མི་ལ་རྡོ་རྗེ་དེ་རྡོ་རྗེ་རྒྱལ་མཚན་དེ་དེ་ལྷོ་བྲག་ཆུ་ཁྱེར་གྱི་ལུང་པ་གྲོ་བོ་ལུང་ལ་བྱོན་ནས། དེ་ནས་སྐབས་དེ་ནང་ལ་དེ་ནས་རྗེ་བཙུན་མར་པ་ལོ་ཙཱ་བ་ཡབ་ཡུམ་ལ་ནཱ་རོ་པ་གི་མི་ཚེ་གི་ལུང་མཁན་ཅིག་ཡོད་རེད་བ། ཨོ་དེ་དེ་འདྲས་ནས་གནང་བའི་ད་ཚུལ་དེ་གསལ་པོ་ཅིག་ཡོང་གི་ཡོད་རེད། མི་ལ་རྡོ་རྗེ་རྒྱལ་མཚན་དེ་ཡིན་དུས་དེ་དེ་ཚལ་པ་གི་ཡང་དེ་བས་ཚིག་ཅིག་དོ་སྣང་འདྲ་བོ་ཟེར་བ་རེད། ད་སྔ་མ་ང་ཚོ་ཞལ་དུ་མཉམ་པར་མ་བཞག་པར་ཨེ་འདི་ཟེར་ཡོང་ང་། ཨོ་ད་དེ་འདྲས་ཅིག་རེད། ད་དེ་རྗེ་བཙུན་རིན་པོ་ཆེ་སྐུ་འཁྲུངས་པའི་དུས་ཚོད་འདི་མངའ་རིས་གུང་ཐང་གི་རྒྱལ་པོ་ཞེས་ན། གུང་ཐང་གི་རྒྱལ་པོ་ད་ཙན་དེ་ཟེར་ཡ་ཅིག་བྱུང་འདུག་ད་དེ་ཁོང་གི་སྐུ་རིང་ཨོ་ད་དེ་འདྲས་ཅིག་ལ་ཨོ་ཆགས་བསྡད་པ་དེ་འདྲས་ཅིག་རེད། ད་དེ་ཡིན་དུས་སྐབས་དེ་དུས་ཀྱི་ད་དེ་རྒྱལ་པོ་དེ་ག་དུས་ག་དུས་ཡིན་དེ་འདྲས་འདྲ་བོ་ཅིག་ཐོག་ནས་བཤད་ཐུབ་ན་ཡང་ཏོག་ཙམ་ཅིག་ཕན་ཐོགས་ཡོད་བསྡད་པ་རེད། ད་དེ་ཡིན་དུས་དེ་ནས་ཡབ་ཡུམ་རེད། དེ་ནས་འཁྲུངས་པའི་གི་ལོ་དུས་རེད། ཨོ་མཚན་གསོལ་ཚུལ་རེད། ད་དེ་འདྲས་ཀྱི་ཐོག་ནས་རྩ་བའི་ཆ་ནས་གཅིག་པ་འདྲ་བོ་བསྡད་ཡོད་ན། དེ་ཏོག་ཙམ་གསུང་སྟངས་མི་འདྲ་བ་ཏོག་ཏོག་ཙམ་ཡོང་བསྡད་ཡོད་རེད། ད་དེ་ཧ་ལས་དགོས་ཁོང་ཐོར་དགོས་ད་དེ་འདྲས་ད་གལ་ཆགས་ཀྱི་མ་རེད་བ། ཨོ་དེ་འདྲས་རེད། ད་ཡིན་དུས་ད་འདི་ངས་གང་ཤེས་པ་ད་གཅིག་བྱས། དེ་ནས་ལོ་ཚིགས་དེ་ཚོ་ཡིན་ན་ད་དུ་རྩོད་མིན་འདྲ་བོ་ཅིག་ད་ལྟ་གཏན་ཚིགས་སྨྲ་བ་ཚང་མ་གི་དེ་འགོས་ལོ་དེ་ཡིན་ཤག་ཤག་འདྲ་བོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་ཏག་ཏག་འདྲ་བོ་ཅིག་བསྡད་བསྡད་པའི་འདུག་ཨོ་ངས་དེ་ནས་ཡིན་དུས་དེ་ག་རང་བཞག་ཡིན། དེ་མ་གཏོགས་ད་ཡར་རྒྱས་མར་རྒྱས་བྱས་ནས་ཡང་བསྐྱར་གཏན་ཕབ་དགོས་ཡ་འདྲ་བོ་དང་དེ་འདྲ་གི་དགོས་པ་འདྲ་བོ་དེ་དམིགས་བསལ་གྱི་ཅིག་མཐོང་མ་སོང་། དེ་ཡོད་མ་རེད་བ། ཨོ་དེ་འདྲ་ཅིག་རེད།